པ་ཡིན་ན་དོན་དམ་པའི་ཚད་མ་འདུས་བྱས་གཉིས་པོ་ཡིན་པས་ཁྱབ་པ་ཁས་བླངས་ནས། དབང་ཕྱུག་རྟག་པའི་ཤེས་པ་ཀུན་གཞི་འགོག་པ། འོ་དུ་ཟིན། དབང་ཕྱུག་གི་རྟག་པའི་ཤེས་པ་ཀུན་གཞི་འགོག་པའི་ཐ་སྙད་པའི་ཚད་མ་རྟག་པ་འགོག་པ་ཡིན་ནོ་ཞེས་སྨྲ་བ་ཁྱོད་ལས་ལུང་དང་ལྡན་པ་སུ་ཞིག་གིས་བཙལ་བར་བྱའོ། ད་དེ་ལྐུགས་པ་ཞེས་པ་རེད་གསུང་གི་རོ། འོ་དུ་ཟིན། ཡ་འདི་འགྲིག་གི་འདུག་ད་སྟོང་ཐུན་འདི་ནི་ཐ་ན་ཟིག་གསུང་དང་བཅས་པ་བྱེད། དེ་ནས་ད་ག་རེ་ལབ་ཟེར་དེ་འོ་དེ་ལ། ད་འདི་ལ་ཚིག་རྐང་གསུམ་ལྷག་དུས་བ། ཚིག་རྐང་གསུམ་གྱི་མ་ཚིག་འགྲེལ་ཡོང་གི་འདུག་ད་འོ་ན་མིག་མི་གཡོ་བར་གནས་པ་ན་གཟུགས་རིམ་གྱིས་འཛིན་ཡང་། མིག་ལ་བྱེད་པ་མི་འདྲ་བའི་ཁྱད་པར་མེད་པ་ལྟར། ད་ཡང་ཁ་ཅིག་གིས་དེ་ལ་ཁྱད་པར་འཇལ་ཡིན་ས་རེད། ཞེ་ན། རྟག་པ་འཇལ་གྱི་ཚད་མ་དེ། འོ་དེ་རྟག་པ་རེད་ཟེར་མཁན་རེད། ཤེས་བྱ་མི་རྟག་པ། ཤེས་བྱ་མི་རྟག་པས། དབང་ཕྱུག་གི་ཤེས་བྱ་མི་བརྟན་པ་ཡིན་ཡང་། བྱེད་པ་པོ་དབང་ཕྱུག་ཁོ་རང་རྟག་པ་ཡིན་ནོ་ཞེ་ན། ད་ཁོས་ཁྱད་པར་འབྱེད་པ་རེད། ཇི་ལྟར་མིག་མི་གཡོ་བར་གནས་པ་ན་གཟུགས་རིམ་གྱིས་འཛིན་པ་ཡང་། འཛིན་པ་ཡང་འཛིན་པ་འཛིན་ཡང་། མིག་ལ་བྱེད་པ་མི་འདྲ་བའི་ཁྱད་པར་མེད་པ་ལྟར། བྱས་ཙང་། ཤེས་བྱ་མི་རྟག་པས། བྱས་ན་ཤེས་བྱ་ཡུལ་ཤེས་བྱ་མི་རྟག་པ་ཡིན་སོང་ཙང་དེའི་གི་འཇལ་བྱེད་ཀྱི་དབང་ཤེས་ཤེས་པ་དེ། དབང་ཕྱུག་གི་ཤེས་པ་དེ་མི་བརྟན་པ་རེད། རྟག་པ་མ་རེད། མི་རྟག་པ་རེད། ཡིན་ནའི་ཤེས་པར་བྱེད་པ་པོ་དེ་དབང་ཕྱུག་དེ་རྟག་པ་རེད། ད་ཁོས་ཁྱད་པར་གཅིག་འབྱེད་པ་རེད། ཤེས་སོང་། ཤེས་པར་བྱེད་པ་པོ་དབང་ཕྱུག་དེ་རྟག་པ་བྱེད། དེ་ཁོ་ན་ད་གིན་མིག་མི་གཡོ་བར་གནས་པ་ན་ཟེར། མིག་མི་གཡོ་བར་གནས་པ་དེ་ཁོ། དབང་ཕྱུག་གི་བྱེད་པ་དབང་ཕྱུག་དང་དཔེ་བྱེད་པ་པོ་དབང་ཕྱུག་དང་སྦྱར་བྱས། དེ་གི་གཟུགས་འཛིན་ཡོང་དུས་གཟུགས་འཛིན་ཡག་གི་མིག་ཤེས་དེ། ག་རེ། གཟུགས་རིམ་གྱིས་འཛིན་པ་འཛིན་ཡང་། མིག་ལ་བྱེད་པ་མི་འདྲ་བའི་ཁྱད་པར་མེད་པ་ལྟར་ཟེར། དེ་ནང་བཞིན་བྱས་ནས་ཤེས་བྱ་མི་རྟག་པས་དབང་ཕྱུག་གི་ཤེས་པ་མི་བརྟན་པ་ཡིན་ཡང་། ཤེས་པར་བྱེད་པ་པོ་དབང་ཕྱུག་ཁོ་རང་རྟག་པ་རེད། ཁྱད་པར་གཅིག་འབྱེད་པ་རེད། ད་དེ་འཐད་ཀྱི་རེད་པས་ཟེར་ན། འཐད་ཀྱི་མ་རེད། བྱས་ན་རིམ་གྱིས་སྐྱེ་བ་གཅིག་ན་རྟག་ལས་སྐྱེ་བ་མི་འཐད་ཕྱིར། ལྟོས་པ་མི་རུང་བ་ཡི་ཕྱིར་རེད་ཟེར་དེ་བྱས། ད་དེ་གི་གཞུང་སྦྱོར་བཀོད་པ་ཡིན། ཚིག་རྐང་གསུམ་གྱི་གཞུང་སྦྱོར་མ་བཀོད་པ་ཡིན་ན། དབང་ཕྱུག་གི་ཤེས་པ་ཆོས་ཅན། དབང་ཕྱུག་རྟག་པ་ལས་སྐྱེ་བ་མི་འཐད་པར་ཐལ། རྟག་ལས་སྐྱེ་བ་མི་འཐད་ཕྱིར། རྐང་པ་གསུམ་པ། ག་ད་འདི་རྐང་པ་གསུམ་ནང་ལ་རྐང་པ་གཉིས་པ་དེ་རེད་ཡིན་གྱི་འདུག་བ། དབང་ག་ཟེར་དབང་ཕྱུག་རྟག་པ་ལས་སྐྱེ་བ་མི་འཐད་པར་ཐལ། རྟག་ལས་སྐྱེ་བ་མི་འཐད་ཕྱིར། རྒྱུ་མཚན་ག་རེ་བཀོད་སོང་། སྔ་ཕྱི་རིམ་པ་བཞིན་དུ་སྐྱེ་བ་ཅན་དག་ཡིན་པའི་ཕྱིར། རིམ་བཞིན་སྐྱེ་བ་ཅན་དག་ནི། བྱས་ཙང་དབང་ཕྱུག་གི་ཤེས་པ་དེ། ཨ་ནི་དབང་ཕྱུག་རྟག་པ་ལས་སྐྱེ་བ་མི་འཐད་པར་ཐལ། དབང་ཕྱུག་གི་ཤེས་པ་དེ་ཁོ་རིམ་བཞིན་དུ་སྐྱེ་གི་རེད་བ། རིམ་བཞིན་དུ་སྐྱེ་མཁན་དེ་ལ་རྟག་པ་ལས་སྐྱེ་བ་མི་འཐད་གི་མ་རེད། འདུག་ཁྱབ་པ་ཡོད་དེ། རྐྱེན་ལ་ལྟོས་ནས་ཀྱང་དེ་སྐྱེ་བ་མ་ཡིན་ཏེ། ལྟོས་པ་མི་རུང་བ་ཡི་ཕྱིར་ཟེར་ཡ་དེ་རེད། ཚིག་རྐང་གཉིས་འགྲོ་ཚར་སོང་བ། ད་ཚིག་རྐང་གསུམ་པ་དེ་ག་རེ་རེད། ལྟོས་པ་མི་རུང་བ་ཡི་ཕྱིར་ཟེར་ཏེ། རྐྱེན་ལ་ལྟོས་ནས་ཀྱང་དེ་སྐྱེ་བ་མ་ཡིན་ཏེ། རྟག་པ་རྐྱེན་ལ་ལྟོས་པ་མི་རུང་བ་ཡི་ཕྱིར་རེད། རེད་སོང་། དབང་ཕྱུག་གི་ཤེས་པ་དེ། དབང་ཕྱུག་གི་རྒྱུད་ཀྱི་ཤེས་པ་དེ་དབང་ཕྱུག་རྟག་པ་ལས་སྐྱེ་བ་ཡིན་ཟེར་ཁ་ཅིག་ལབ་པ་རེད་བ། དབང་ཕྱུག་གི་རྒྱུད་ཀྱི་ཤེས་པ་དེ་མི་རྟག་པ་རེད། མི་བརྟན་པ་རེད། ཡིན་ནའི་བྱེད་པ་པོ་དབང་ཕྱུག་ཁོ་རང་ག་རེ་རྟག་པ་རེད། ལབ་པ་ཡིན། ད་རང་ལུགས་ཕར་ག་འདྲ་བཀག་རེད་ཟེར་བྱས་ན། ག་རེ་ཟེར་སོང་། རྟག་ལས་སྐྱེ་བ་མི་འཐད་ཕྱིར། རིམ་བཞིན་སྐྱེ་བ་ཅན་དག་ནི་གསུངས་དུས་སྐབས་ལ་ཡང་དབང་ཕྱུག་གི་ཤེས་པ་དེ་དབང་ཕྱུག་རྟག་པ་ལས་སྐྱེ་བ་མི་འཐད་དེ། སྔ་ཕྱི་རིམ་པ་བཞིན་དུ་སྐྱེ་བ་ཡིན་པའི་ཕྱིར། སྔ་ཕྱི་རིམ་པ་བཞིན་དུ་སྐྱེ་བ་ཡིན་ན། དབང་ཕྱུག་རྟག་པ་ལས་སྐྱེ་བ་མི་འཐད་པའི། རྟག་པ་ལས་སྐྱེ་བ་མ་ཡིན་པས་ཁྱབ་པའི་ཕྱིར། མ་ཡིན་པས་ཁྱབ་པའི་ཕྱིར། རྒྱུ་མཚན་ག་རེ་ཟེར་ན་རྐྱེན་ལ་ལྟོས་ནས་ཀྱང་དེ་སྐྱེ་བ་མ་ཡིན་ཏེ་ཟེར་ན། དབང་ཕྱུག་གི་ཤེས་པ་དེ་དབང་ཕྱུག་རྟག་པ་ལས་སྐྱེ་ཡ་དེ། རྒྱུ་དང་རྐྱེན་ལ་ལྟོས་ནས་སྐྱེ་བ་མ་ཡིན་ཏེ། ཁོ་དབང་ཕྱུག་རྟག་པ་ལས་སྐྱེ་བ་ཡིན་སོང་ཙང་རྟག་པ་རྐྱེན་ལ་ལྟོས་པ་ཡོང་གི་མ་རེད་བ། བྱས་ཙང་རྟག་པ་རྐྱེན་ལ་ལྟོས་པ་མི་རུང་བ་ཡི་ཕྱིར་ཟེར་ན། ལྟོས་པ་མི་རུང་བ་ཡི་ཕྱིར། མདོར་བསྡུ་ན་ག་རེ་ཟེར་དགོས་རེད་ཟེར་ན། སྣོད་བཅུད་ཀྱི་བྱེད་པ་པོ། ད་ང་ཚོ་འདིར་བསམ་བློ་བཏང་དགོས་འདུག་བ། སྣོད་བཅུད་ཀྱི་བྱེད་པ་པོ་དབང་ཕྱུག་རྟག་པ་ཡོད་པ་མ་རེད། དེ་སྣོད་བཅུད་ཀྱི་བྱེད་པ་པོ་དེ། ད་ང་ཚོ་དེ་གིན་འདི་ལབ་པ་ནང་བཞིན་གྱི་ཐམས་ཅད་ཀྱི་བྱེད་པ་པོ་དེ་དབང་ཕྱུག་དེ་ཉིད་ཁ་ཅིག་གིས་རྟག་པ་རེད་ཟེར་གྱི་རེད་བ། དེ་རྟག་པ་མ་རེད། མིག་ལ་བྱེད་པ་མི་འདྲ་བ་མེད་ན་ཡང་། སྔ་མ་འཛིན་དུས་ནས་ཕྱི་མ་འཛིན་པར་འགྱུར་རོ། ཡང་ན་འདི་ང་ཚོ་ག་རེ་འགྲོ་སོང་ཟེར་ན། དབང་ཕྱུག་རྟག་པ་ལས། ཨ་ནི་ག་རེ་རྟག་པ་ཡིན་པ་དགག་པ་ཟེར་ས་སོང་བ། ཐམས་ཅད་ཀྱི་བྱེད་པ་པོ་དབང་ཕྱུག་དེ་ཉིད་རྟག་པ་ཡིན་པ་དགག་པ། ད་མི་རྟག་པ་ཡིན་པ་དགག་པ་དེ་རེད། ད་ ད་ས་བཅད་གཉིས་པ་དེ་མི་རྟག་པ་ཡིན་པ་དགག་ཡོང་དུས་ཚིག་རྐང་གཉིས་མ་གཏོགས་ཡོང་གི་མི་འདུག་བ། ནམ་མཁའ་ཕན་གདགས་བྱ་མེད་ཕྱིར། མི་རྟག་ན་ཡང་ཚད་མ་ཉིད། དབང་ཤེས་དེ་ཉིད་མི་རྟག་པ་ཡིན་ན་ཡང་ཟེར་དུས་ག་ལ་ག་རེ་རྩ་བ་བྱས་ནས་མི་རྟག་ན་ཡང་ཟེར། ད་ཡང་ཁོས་ཀྱི་ཁྱད་པར་གཅིག་འབྱེད་པ་རེད། ད་འདིའི་ཁུངས་ད་ལྟ་ང་ཚོས་བྱས་ཙང་དབང་ཤེས་དེ་རྟག་པ་བཞག་པ་ཡིན་ན། རྟག་པ་རབ་བྱུང་གི་ཚད་མས་སྐྱེས་པ་ཐམས་ཅད་ཀྱི་བྱེད་པ་པོ་དབང་ཤེས་དེ་ཉིད་རྟག་པ་རབ་བྱུང་གི་ཚད་མས་སྐྱེས་པ་འདོད་ན་འགྲིག་གི་མི་འདུག་རྒྱུ་མཚན་ག་རེ་ཟེར་ན། ཁོས་ཀྱི་ཆོས་ཐམས་ཅད་མཁྱེན་གྱི་རེད་བ། ཤེས་བྱ་ཐམས་ཅད་གཟིགས་ཀྱི་ཡོད་རེད། གཟིགས་ཡོང་དུས་ཡུལ་བྱས་ན་དབང་ཤེས་ཀྱི་ག་རེ་ཤེས་བྱ་ཐམས་ཅད། ཨ་ནི་ཤེས་བྱ་ཐམས་ཅད་ལ་ཚད་མ་ཁས་ལེན་གྱི་ཡོད་པ་ཡིན་ཙང་ཤེས་བྱ་ཐམས་ཅད་ལ་ཚད་མ་ཡིན་ན། ཨ་ནི་དེའི་ཡུལ་མི་རྟག་པ་ལ་ཡང་ཚད་མ་བཞག་དགོས་བྱེད་ཀྱི་རེད། ཡུལ་མི་རྟག་པ་ལ་ཚད་མ་ཡིན་ན་དེ་རྟོགས་པའི་ཡུལ་འཇལ་བྱེད་ཀྱི་ཡུལ་ཅན་དབང་ཤེས་དེ་རྟག་པ་བཞག་ན་འགྲིག་གི་མ་རེད། མི་འགྲིག་སྟེ། ཡུལ་མི་རྟག་པ་ཡིན་ན་དེ་འཇལ་བྱེད་ཀྱི་ཚད་མ་དེ་རྟག་པ་ཡིན་པ་འགལ་བའི་ཕྱིར། མཁྱེན་སོང་། རིགས་པ་དེ་ལ་བརྟེན་ནས། ག་རེ་ལབ་སོང་། ཤེས་ཐམས་ཅད་ཀྱི་བྱེད་པ་པོ་དབང་ཤེས་དེ་ཉིད་རྟག་པ་འཐད་ཀྱི་མི་འདུག་ཟེར་ནས་བཀག་པ་རེད་བ། ཡང་ཁ་ཅིག་ཡང་ཡང་བསྐྱར་ཁ་ཅིག་གིས་དེ་ལས་རྟག་པ་གཅིག་བྱས་ནས། ད་རིགས་པ་དེ་གང་ལ་རིགས་པ་དེ་ཡང་བསྐྱར་ཁོས་ཁྱད་པར་གཅིག་འབྱེད་ནས་དབང་ཤེས་རྟག་པ་རེད། དབང་ཤེས་ཀྱི་རྒྱུད་ཀྱི་ཤེས་པ་དེ་མི་རྟག་པ་རེད། ཡིན་ནའི་དེ་བྱེད་པ་པོ་དབང་ཤེས་ཁོ་རང་རྟག་པ་ཡིན་ཟེར་ནས་འཛིན་སྟངས་གཅིག་འཛིན་པ་རེད་བ། དེ་ཡང་འཐད་ཀྱི་མ་རེད། རིམ་བཞིན་སྐྱེ་བ་ཅན་ལ། རིམ་བཞིན་སྐྱེ་བ་ཅན་དང་ནི་རྟག་ལས་སྐྱེ་བ་མི་འདོད་ཕྱིར། ལྟོས་པ་མི་རུང་བ་ཡི་ཕྱིར་གསུངས་ཡང་དེ་གིས་བྱས་ཙང་དབང་ཤེས་ཀྱི་རྒྱུད་ཀྱི་ཤེས་པ་དེ་དབང་ཤེས་རྟག་པ་ལས་སྐྱེ་བ་འཐད་ཀྱི་མ་རེད། དབང་ཤེས་རྟག་པ་ལས་སྐྱེ་བ་མི་འཐད་དེ་ཁོ་སྔ་ཕྱི་རིམ་པ་བཞིན་དུ་སྐྱེ་བའི་ཕྱིར། གཅིག་གཉིས་ལ་ཡང་རྟག་པ་ཡིན་ན་རྟག་པ་ཅན་ལ་ལྟོས་ནས་སྐྱེ་བ་འགལ་བའི་ཕྱིར། མཁྱེན་སོང་། རྟག་པ་ལྟོས་པ་མི་རུང་བ་ཡི་ཕྱིར། རྟག་པ་ཅན་ལ་ལྟོས་པ་མི་རུང་བ་ཡིན་སོང་ཙང་བྱས་ན། ག་རེ་ཟེར་དགོས་རེད། རྟག་ལས་སྐྱེ་བ་འཐད་ཀྱི་མ་རེད། བྱས་ན་རིགས་པ་དེ་གིས་དབང་ཤེས་རྟག་པ་ཡིན་པ་བཀག་ཡོང་དུས་ད་ཁོས་ཀྱི། དེ་འདྲའི་གི་སྔར་བཤད་པའི་ཉེས་པ་དེ་གིས་མ་བཟོད་བྱས་ནས་དབང་ཤེས་དེ་ཐམས་ཅད་ཀྱི་བྱེད་པ་པོ་དབང་ཤེས་དེ་ཉིད་ད་རྟག་པ་མ་ཡིན། མི་རྟག་པ་ཡིན། འཛིན་སྟངས་གཉིས་པ་དེ་འཛིན་དགོས་རེད། མི་རྟག་ན་ཡང་ཟེར་དུས་གང་ལ་བརྗེད་སོང་ང་། ཨོ་ཧང་གི་རྟག་པ་དགག་པའི་རིགས་པ་དེ་ལ་བརྟེན་ནས་ཁོས་ཀྱི་ཡང་བསྐྱར་ཉེས་པ་དེ་གིས་ཁོས་མ་བཟོད་པ་བྱས་ནས། ཐལ་བ་གི་རིགས་པ་དེ་གིས་མ་བཟོད་པ་བྱས་ནས་ཡང་བསྐྱར་གྱི་འཛིན་སྟངས་ག་རེ་འཛིན་དགོས་རེད་ཟེར་ན། ད་ཡང་ཐམས་ཅད་ཀྱི་བྱེད་པ་པོ་དབང་ཤེས་དེ་ཉིད་རྟག་པ་མ་ཡིན། མི་རྟག་པ་ཡིན། ཡིན་ན་ཡང་། ཁོ། ག་ཟེར་དགོས་རེད། ཧར་འཁོར་བའི་ད་ང་ཚོ་ཧར་འཁོར་བའི་གནས་སྐབས་སུ་ཆགས་སོགས་ཉོན་མོངས་པ་ཉམས་སུ་མྱོང་བྱས་ནས། དེ་རྙེད་པ་ལ་སོགས་པའི་ག་ཟེར་དགོས་རེད། སྦྱིན་སོགས་གོམས་པའི་གི་སྒྲུབ་བྱེད་ལ་ལྟོས་ནས་ཁོ་ཨ་ནི། ཚད་མའི་སྐྱེས་བུ་ཆགས་ཀྱི་ཡོད་མ་རེད། ཁོ་ཚད་མའི་སྐྱེས་བུ་དེ་ཁོ་རང་གཞུང་གི་རང་གི་རིགས་འདྲ་སྔ་མ་ལ་ལྟོས་ཏེ་སྐྱེ་བ་མ་རེད། ག་རེ་ཟེར་སོང་། ཆགས་བྲལ་དང་ཀུན་མཁྱེན་རང་གི་རིགས་འདྲ་སྔ་མ་ལས་སྐྱེ་བ་ཡིན་ལ་སོགས་མ་ཡིན་ལ་སོགས་མ་ཡིན་ལོག་བཞག་གོ་ཡ། དབང་ཤེས་དེ་ཉིད་མི་རྟག་པ་ཡིན་ན་ཡང་། ཧར་འཁོར་བའི་དུས་སུ་ཆགས་སོགས་ཀྱི་ཉམས་སུ་མྱོང་ནས་དེའི་གཉེན་པོ་སྦྱིན་སོགས་གོམས་པའི་སྒྲུབ་བྱེད་ལ་ལྟོས་པ་མ་ཡིན་གྱི། འོ་ན་དེ། ཧར་འཁོར་བའི་དུས་སུ་ཆགས་སོགས་ཉམས་སུ་མྱོང་ནས་དེའི་གཉེན་པོ་སྦྱིན་སོགས་ལ་གཞན་པ་ད་གཉེན་པོ་གཞན་པ་ལ་སོགས་ད་སྦྱིན་སོགས་ཕར་ཕྱིན་དྲུག་ལ་སོགས་པ་དེ་འདྲ་ལ་གོམས་བྱས་ནས་དེ་གོམས་པའི་སྒྲུབ་བྱེད་རིགས་པ་ལ་ལྟོས། གོམས་པ་ལ་བརྟེན་སྒྲུབ་བྱེད་ལ་ལྟོས་ཏེ་ཁོ་ཚད་མའི་སྐྱེས་བུ་ཆགས་ཀྱི་ཡོད་མ་རེད་ཟེར་ན་དེ་འདྲའི་གོམས་པའི་སྒྲུབ་བྱེད་ལ་ལྟོས་པ་མ་རེད། ཁོ་ག་རེ་རེད་ཟེར་ན་ཐོག་མ་མེད་པ་ནས་ཆགས་བྲལ་རེད། ཐོག་མ་མེད་པ་ནས་ཆགས་བྲལ་དང་ཐོག་མ་མེད་པ་ནས་ཀུན་མཁྱེན། ཁོ་ཀུན་མཁྱེན་ཡིན་པ། ཆགས་བྲལ་ཡིན་པ་ཅིན། འོ་དེ་འདྲའི་གོམས་ནས་ལས་ཀྱི་རེད་མ་གཏོགས། ང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ནང་བཞིན་ཧར་ལོ། ཐོག་མ་དེ་ཁོ་སོ་སོ་སྐྱེ་བོ་ཅིག་དེ་ནང་གོམས་པ་ལ་བརྟེན་ནས་ག་རེ། ཐམས་ཅད་མཁྱེན་པ་ཆགས་ཀྱི་རེད་བ། ང་དེ་འདྲ་ཁོས་ལབ་ཀྱི་ཡོད་མ་རེད། དེ་དང་དབང་ཤེས་མི་རྟག་པ་ཡིན་ན་ཡང་། ཧར་འཁོར་བའི་དུས་སུ་ལ་ཡང་ཆགས་སོགས་ཉོན་མོངས་པ་ཉམས་སུ་མྱོང་ནས་དེའི་གཉེན་པོ་སྦྱིན་སོགས་གོམས་པའི་སྒྲུབ་བྱེད་ལ་ལྟོས་ནས་ཁོ་ཚད་མའི་སྐྱེས་བུ་ཆགས་ཀྱི་ཡོད་མ་རེད། ཐོག་མ་མེད་པ་ནས་ཁོ་ཆགས་བྲལ་རེད། ཀུན་མཁྱེན་རེད། ཅེས་དེ་འདྲའི་གི་ཁོ་རིགས་འདྲ་སྔ་མ་གོམས་པ་ལ་བརྟེན་ནས་ཆགས་བྲལ་གོམས་པ་ལ་བརྟེན་ནས་ཁོ་ཆགས་བྲལ་ཡིན་པ་ཅིན་ལས་ཀྱི་རེད་ཟེར་མཁན་རེད་འདུག་བ། ཐོག་མ་མེད་པ་ནས་ཆགས་བྲལ་དང་ཀུན་མཁྱེན་དང་རང་གི་རིགས་འདྲ་སྔ་མ་ལས་སྐྱེས་པ་ཡིན་ནོ་ཞེ་ན། ད་འཛིན་སྟངས་གསུམ་པ་ལ་བྱས་ན་འགྲིག་གི་འདུག་དེ་འཛིན་པ་རེད། ད་དེ་ལ་ཡང་རང་ལུགས་ཀྱི་བྱས་ན་མི་རྟག་ན་ཡང་ཟེར་ཡ་དེ་གི་ཕྱོགས་སྔ་གི་འདོད་པ་དེ་བྱེད། ད། ནམ་མཁའ་ཕན་གདགས་བྱ་མེད་ཕྱིར་ཟེར་དེ་གི་རིགས་པ་བཀོད་པ་རེད་ད། དབང་ཤེས་ཆོས་ཅན། རིགས་འདྲ་སྔ་མ་ལས་སྐྱེས་པའི་ཀུན་མཁྱེན་ཡིན་པར་སྒྲུབ་བྱེད་ཀྱི་ཚད་མ་མེད་པ་ཉིད་དུ་ཐལ། བྱས་ན་ཁོས་ཀྱི་ཀུན་མཁྱེན་དེ་ཐོག་མ་མེད་པ་ནས་ཁོ་ཆགས་བྲལ་ཡིན་པ་དང་། ཀུན་མཁྱེན་ཡིན་པ་བྱས་ནས་གོམས་ནས་ལས་ཀྱི་རེད་ཟེར་སོང་། འོ་འདི་འདྲའི་གི་གོམས་པའི་གི་སྒྲུབ་བྱེད་ཀྱི་ཚད་མ་མེད་པ་ཉིད་དུ་ཐལ། ཁོ་ཐོག་མ་མེད་པ་ནས་ཆགས་བྲལ་ཡིན་པ་ཅིག་དང་ཐོག་མ་མེད་པ་ནས་ཀུན་མཁྱེན་ཡིན་པ་དེ་འདྲའི་གི་སྒྲུབ་བྱེད་ཀྱི་ཚད་མ་ཡོད་མ་རེད། ཚད་མེད་ཉིད་ཟེར་དུས་ག་ལ་ག་རེ་ཟེར་བསྒྲུབ་བྱ་རེད་དོ་བ། དབང་ཤེས་ཆོས་ཅན། རིགས་འདྲ་སྔ་མ་ལས་སྐྱེས་པའི་ཀུན་མཁྱེན་ཡིན་པ་ལ། སྒྲུབ་བྱེད་ཀྱི་ཚད་མ་མེད་པ་ཉིད་དུ་ཐལ་ཟེར་དུས་ཚད་མེད་ཉིད་ཟེར་དེ་བྱེད། ཁྱོད་ཀྱི་སྐད་ཅིག་སྔ་མ། གང་ཡང་ཧ་རི་གོ་བའི་གནས་སྐབས་སུ་ཀུན་ནས་ཉོན་མོངས་པ་དང་རྣམ་བྱང་གི་ཤུགས། རྣམ་བྱང་གི་ག་རེ་ཟེར། རྣམ་བྱང་གི་ཤུགས་ཀྱི་རྐྱེན་གྱིས་སྣང་གི་རྣམ་པ་འགས་ཀྱང་ཟེར། ད་སྣང་གི་ཕ་མཐའ་ཧ་མི་ཤར་ཟེར་དེ་རེད། རྣམ་པ་འགས་ཀྱང་གནོད་བྱའང་ཕན་གདགས་བྱ་མེད་པའི་ཕྱིར་རོ་ཟེར་དེ་རེད། ཆོས་ཐོག་མ་མེད་པ་ནས། ཨ་ནི་ག་ལ་སོང་། སྐད་ཅིག་སྔ་མ། འཁོར་བའི་གནས་སྐབས་སུ་ཀུན་ནས་ཉོན་མོངས་པ་ཞུགས་པ་ལ་ཡང་གནོད་བྱ་དང་། རྣམ་བྱང་གི་ཤུགས་ལ་ཡང་ཕན་པ་གི་དེ་འདྲའི་གི་ཁ་གས་ཡོད་མ་རེད། ཅེས་དེ་མེད་པ་ཡིན་སོང་ཙང་ཁོ་ཐོག་མ་མེད་པ་ནས་ཀུན་གཞི་ཡིན་པ་དང་ཨ་ནི་ག་རེ་ཟེར་དགོས་རེད། སྒྲུབ་བྱེད་ཀྱི་ཚད་མ་ཡོད་མ་རེད། འོ་ན་དེ་རེད། མི་རྟག་ན་ཡང་ཟེར་དུས། ཁ་ཅིག་གི་འདོད་པ་དེ་བྱེད། ད་ཁོས་ཀྱི་ཧང་གི་ཉེས་པ་དེ་དག་ལ་བརྟེན་ནས་དབང་ཤེས་མི་རྟག་པ་ཡིན་ན་ཡང་ཨ་ནི་ཁོ་ཐོག་མ་མེད་པ་ནས་ག་རེ་ཟེར་སོང་། རིགས་འདྲ་སྔ་མ་གོམས་པ་ལ་བརྟེན་ནས་ཨ་ནི་ཀུན་གཞི་རིགས་འདྲ་སྔ་མ་གོམས་པ་ལ་བརྟེན་ནས་སྐྱེ་བ་རེད་ཟེར་ནས་དེ་ལབ་པ་རེད་བ། དེ་ལབ་པ་ཡིན་ན་བྱས་ན་དེ་མེད་པ་ཚད་མེད་ཉིད། ཚད་མེད་ཉིད་ཟེར་དུས་དེ་སྒྲུབ་བྱེད་ཀྱི་ཚད་མ་མེད་པ་ཉིད་དུ་ཐལ་ཟེར། ནམ་མཁའ་ཕན་གདགས་བྱ་མེད་ཕྱིར་ཟེར་དུས་སྐབས་ལ་ཡང་། ཅེས་དང་། ཧ་ན་འཁོར་བའི་གནས་སྐབས་སུ་ཀུན་ནས་ཉོན་མོངས་པ་ལ་ཡང་གནོད་པར་བྱ་བ་དང་རྣམ་བྱང་གི་ཕྱོགས་ལ་ཕན་པར་བྱ་བའི་རྣམ་པ་འགས་ཀྱང་། རྣམ་པ་འགས་ཀྱང་གནོད་བྱའང་ཕན་གདགས་བྱ་ཡོད་པ་མ་ཡིན་པའི་ཕྱིར། ང་འདྲ་འདུག་ཟེར། དེ་འགྲོ་སྟངས་གཅིག་བྱས། ད་དེ་ན་ང་ཚོས་དབང་ཤེས་རང་གི་ངོ་བོ་རྟག་པ་ཡིན་པ་དགག་པ་གཅིག་དང་མི་རྟག་པ་ཡིན་པ་དགག་པ་ཟེར་ནས་འགྲོ་སྟངས་གཉིས་བྱས། ཅེས་སོ། ད་འགྲོ་སྟངས་གཉིས་པ་དེ་ལ་ཡང་། ཡང་ན་སློབ་དཔོན་ཀླུ་སྒྲུབ་ཀྱིས་བཞི་པ་དེར་རྐང་པ་དེ་ཉིད་སྔ་མའི་སྒྲུབ་བྱེད་དུ་བཞེད་རོ། ད་འདིར་ཁྱབ་ཁོངས་འདི་ནས་རྟགས་གསལ་མང་པོ་གཏོང་བསྡད་ཀྱི་རེད། ཡང་ན་སློབ་དཔོན་ཀླུ་སྒྲུབ་ཀྱིས་བཞི་པ། བཞི་པ་ལྟར་རྐང་པ་དེ་ཉིད་སྔ་མའི་སྒྲུབ་བྱེད་དུ་བཞེད་རོ། རྐང་པ་དེ་ཉིད་ག་རེ་རེད། ནམ་མཁའ་ཕན་གདགས་བྱ་མེད་ཕྱིར་ཞེས་པའི་རྐང་པ་ཞིག་འདུག་ཨ། ནམ་མཁའ་ཕན་གདགས་བྱ་མེད་ཕྱིར་ཞེས་པའི་རྐང་པ་དེ་ཉིད་སྔ་མའི་སྒྲུབ་བྱེད་དུ་བཞེད་རོ་ཟེར་དུས་སྔ་མ་ག་རེ་རེད། དབང་ཤེས་རྟག་པ་ལས་སྐྱེ་བ་མི་འཐད་དེ་ཟེར་དེ་སྒྲུབ་བྱེད་ལ་ཡ་སྦྱར་ན་འགྲིག་གི་རེད། དེ་སློབ་དཔོན་སློབ་དཔོན་ཀླུ་སྒྲུབ་ཀྱིས། ནམ་མཁའ་ཕན་གདགས་བྱ་མེད་ཕྱིར་ཞེས་པའི་རྐང་པ་དེ་ཉིད། སྔ་མའི་སྒྲུབ་བྱེད་དུ་བཞེད་རོ་ཟེར་བའི་སྔ་མའི་ག་རེ་རེད། དབང་ཤེས་རྟག་པ་ལས་སྐྱེ་བ་མི་འཐད་པའི་གི་སྒྲུབ་བྱེད་ལ་སྦྱར་ན་ཡང་འགྲིག་གི་ཡོད་རེད། རེད་སོང་ང་། འདུག་སེ། ད་དབང་ཤེས་རྟག་པ་ལས་མི་འཐད་པའི་སྒྲུབ་བྱེད་ལ་སྦྱར་ན་ག་འདྲ་སྦྱར་དགོས་རེད་ཟེར་ན། དབང་ཤེས་ཀྱི་ཤེས་པ་སུ་ཆོས་ཅན། དབང་ཤེས་རྟག་པ་ལས་སྐྱེ་བ་མ་ཡིན་ཏེ། རྣམ་པ་འགས་ཀྱང་དེ་ལ་ཡང་ཕན་གདགས་པར་བྱ་བ་མ་ཡིན་པའི་ཕྱིར། འོ་དེ་འདྲ་བྱས་ན་འགྲིག་གི་རེད། ལྟོས་པ་མི་རུང་བ་ཡི་ཕྱིར་ས་རེད། གི་ཚིག་རྐང་གསུམ་དུ་ཡོང་གི་འདུག་བ། རིམ་གྱིས་སྐྱེ་བ་ཅན་རྣམས་རྟག་ལས་སྐྱེ་བ་མི་འཐད་ཕྱིར། ལྟོས་པ་མི་རུང་བ་ཡི་ཕྱིར། ཅེས་རྟག་པ་ལ་ཡང་རྒྱུ་དང་རྐྱེན་ལ་ལྟོས་པ་མི་རུང་བའི་ཕྱིར། རྟག་པ་རྒྱུ་དང་རྐྱེན་ལ་ལྟོས་པ་མི་རུང་བ་ཡིན་སོང་ཙང་དབང་ཤེས་ཀྱི་ཤེས་པ་དེ་ཡང་རྟག་པ་ལས་སྐྱེ་བ་མི་འཐད་པར་ཐལ། ཨ་ནི་ག་རེ་ཟེར་སོང་། ནམ་མཁའ་ཕན་གདགས་བྱ་མེད་ཕྱིར་ཟེར་དུས་སྐབས་ལ་ཡང་རྣམ་པ་འགས་ཀྱང་དེ་ལ་ཕན་གདགས་པར་བྱ་བ་མེད་པའི་ཕྱིར། འོ་དེ་འདྲ་ཡང་སྦྱར་ཆོག་གསུངས་པ་རེད། འདི་སློབ་དཔོན་ཀླུ་སྒྲུབ་ཁོ་རང་གི་ད་ན་ག་རེ། ཚད་མ་རྣམ་འགྲེལ་གྱི་འགྲེལ་པ། ད་ཚད་མ་རྣམ་འགྲེལ་གྱི་འགྲེལ་པ་ཟེར་དགོས་རེད་བ། ཟླ་གྲངས་བྱས་པ་ད་ད་ལྟ་འདི་བསྟན་འགྱུར་ཟླ་གྲངས་བྱས་པ་ཡིན་ན། ཟླ་གྲངས་ཤོག་གྲངས་ཟླ་གྲངས་ག་རེ་ཟེར། ལྡེབ་217་ནང་ལ་འདུག་བ། ཤོག་གྲངས་བྱས་པ་ཡིན་ན་ཤོག་གྲངས་653། ང་ཚོ་སློབ་དཔོན་ཀླུ་སྒྲུབ་ཀྱི་གསུང་ཁོ་རང་བལྟས་པ་ཡིན་ན་འདི་འདྲ་རེད་ཤག་འདིར་མ་ཀློག་ཅིག་རིམ་གྱིས་སྐྱེ་བ་ཅན་དག་ནི། རིམ་གྱིས་སྐྱེ་བ་ཅན་དག་ནི་ཤེས་པ་པོ་ཉིད་དུ་མངོན་པར་འདོད་པའོ། རྟག་ལས་སྐྱེ་བ་མི་འཐད་རུང་། མི་འཐད། རྟག་ལས་སྐྱེ་བ་མི་རུང་ཕྱིར་རོ། རྟག་ལས་སྐྱེ་མི་རུང་ཕྱིར་རོ། ད་འདི་ཚིག་འགྲེལ་དེ་དེ་ག་ཟེར་བར། ང་ཚོ་དེ། འགྱུར་དེ་དེ་མི་འདྲ་མི་འདྲ་ཡོང་གི་འདུག་རྟག་ལས་སྐྱེ་མི་རུང་ཕྱིར་རོ། ད་གིན་ང་ཚོ་ག་རེ། རྟག་ལས་སྐྱེ་བ་མི་རུང་ཕྱིར་ཟེར་བ། འོ་ད་དེ་འདི་སྐབས་དུ་རྟག་ལས་སྐྱེ་མི་རུང་ཕྱིར་རོ། སྐྱེ་བ་མི་རུང་བའི་ཕྱིར་དེ་ཕན་འདོགས་པར་བྱེད་པ་མ་ཡིན་པ་དེ་ལྟར་ན་དེ་དང་འབྲེལ་བ་ཅན། འོ་ད་དེ་དེ་མི་འདྲ་མི་འདྲ་ཡོང་གི་འདུག་དེ་དང་འབྲེལ་བ་ཅན་མ་ཡིན་ནོ། དེའི་ཕྱིར་རྟག་པ་ལས་ཀྱང་རིམ་བཞིན་དུ་ཤེས་པ་མི་སྐྱེ་ཞེ་ན། དེ་ལྟར་རང་བཞིན་གང་གི་རྒྱུ་ཡིན་པ་དེ་ནི་གཅིག་ལ་ལྟོས་པ་ཡོད་པའི་ཕྱིར་དེ་ཙམ་གྱིས། འབྱུང་བའི་ངང་ཚུལ་ཅན་ནི་རིམ་བཞིན་དུ་འབྱུང་བ་མ་ཡིན་ནོ། ཅི་སྟེ། ནུས་ན་ཡང་ལྷན་ཅིག་བྱེད་པ་ལ་ལྟོས་ནས་ཤོར་བར་བྱེད་པར་འགྱུར་བ་དེ་ནི་མི་རིགས་སོ། ཅི་ཡི་ཕྱིར་ཞེ་ན་ཟེར་ད་དེ་རེད་དེ། ལྟོས་པ་མི་རུང་བ་ཡི་ཕྱིར་ཟེར་དུས། དེ་གི་དོན་ནི་རྟགས་སྒྲུབ་ཀྱི་རིགས་པ་ནི་བཀོད་ཡིན་པ་དེ་གི། ལྟོས་པ་མི་རུང་བ་ཡི་ཕྱིར་ཟེར་རྐྱེན་ལ་ལྟོས་ནས་ཀྱང་དེའི་སྐྱེ་བ་མ་ཡིན་ཏེ་རྟག་པ། རྐྱེན་ལ་ལྟོས་པ་མི་རུང་བ་ཡི་ཕྱིར་ཟེར་ལབ་ཡོད་བ། ད་འདི་ནང་ལོགས་ལ་བྱས་པ་ཡིན་ན་ལྟོས་པ་མི་རུང་བའི་ཕྱིར་རོ་ཟེར་བཞག་ད་གིན་ང་ཚོ་འདི་ཐར་ལམ་གསལ་བྱེད་འདོད་མཁན་ནི་ག་རེ། ལྟོས་པ་མི་རུང་བ་ཡི་ཕྱིར། འདི་ནང་ལ་ད་ལྟ་ལྷག་མ་བློས་ཀྱི་འགྲེལ་པ་ཁོ་རང་ནང་ལ་བྱས་པ་ཡིན་ན། ལྟོས་པ་མི་རུང་བའི་ཕྱིར་རོ། ད་དོན་དག་གཅིག་པ་རེད་འདུག་དེ་གང་གི་ཕྱིར་ཞེ་ན་ཞེ་ན་དེ། རྟག་པ་ཅན་ལ་ལྟོས་ནས་ལྟོས་པ་མི་རུང་བའི་རྒྱུ་མཚན་ག་རེ་རེད་ཟེར་ན་ད་གི་ད་འདི་མ་འདུག་བ་འདི། དེ་གང་གི་ཕྱིར་ཞེ་ན། གནང་བཀག་ཕན་འདོགས་བཞག་མེད་ཕྱིར་རོ། འདི། གནང་བཀག་ཕན་འདོགས་མེད་ཕྱིར་རོ། ད་གི་ང་ཚོ་ག་རེ་རེད། གནང་བཀག་ཕན་འདོགས་བཞག་མེད་ཕྱིར། ད་ལྷག་མ་བློས་ཀྱི་འགྲེལ་པ་ནང་བྱས་པ་ཡིན་ན། གནང་བཀག་ཕན་འདོགས་མེད་ཕྱིར་རོ། འོ་དེ། རྟག་པ་ཡིན་ན་རྣམ་པ་འགས་ཀྱང་ཕན་འདོགས་པར་བྱེད་པ་མེད་པའི་ཕྱིར། འོ་དེ་གསུངས་ཡོང་གི་འདུག་བ། རྟག་པ་ཉིད་ཀྱི་ཕྱིར། རྟག་པ་ཉིད་ཀྱི་ཕྱིར་གཞན་དག་གིས་ཁྱད་པར་དུ་བྱ་བ་མེད་པ་ལ་ལྟོས་པ་ཅི་ཞིག་ཡོད་ཅེས་མང་དུ་བཤད་ཟིན་ཏོ། འོ་ན་འདུག་སེ་བྱས་ན། ལྷག་མ་བློ་གྲོས་ཀྱི་འགྲེལ་པ་ནང་ལ་བྱས་ན་ག་རེ་ལབ་སོང་། གནང་བཀག་ཕན་འདོགས་བཞག་མེད་ཕྱིར་ཞེས་པའི་རྐང་པ་དེ་ཉིད། ཨ་ནི་ལྟོས་པ་མི་རུང་བ་ཡི་ཕྱིར་ཟེར་ན་ཡང་མི་འདུག་འོ་དེ་གི་སྒྲུབ་བྱེད་ཀྱི་རིགས་པ་ལ་ཡང་སྦྱར་ཆོག་ད་སྒྲུབ་བྱེད་ཀྱི་རིགས་པ་མར་བཀོད་པ་ཡིན་ན་ང་སྟབས་བདེ་པོ་བྱས་ནས་དབང་ཤེས་ཀྱི་ཤེས་པ་ཆོས་ཅན། དབང་ཤེས་རྟག་པ་ལས་སྐྱེ་བ་མ་ཡིན་ཏེ་ཟེར་ན་ཡང་མི་འདུག་དབང་ཤེས་རྟག་པ་ལ་ལྟོས་པ་མི་རུང་བ་ཡིན་ཏེ། ཨ་ནི་ག་རེ་ཟེར། རྣམ་པ་འགས་ཀྱང་དེ་ལ་ཡང་ཕན་འདོགས་པར་བྱེད་པ་མེད་པའི་ཕྱིར་སོང་། འོ་དེ་ཕྱིར། ང་ད་འདི་བར་དུ་ང་ཚོ་དེ་རེད། དབང་ཤེས་ཀྱི་ངོ་བོ་དགག་པ། དེ་རེད་འདུག་དབང་ཤེས་རང་གི་ངོ་བོ་དགག་པ།